འཇིག་རྟེན་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་བོད་ཀྱི་གནམ་ལོ་རབ་གནས་མེ་རྟ་ལོ་གསར་དུ་བཞད་པའི་དུས་ཚོད་ནང་ལོགས་ལ། གཞིས་བྱེས་བོད་མི་ཡོངས་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་ཀྱི་རྩ་དོན་འཐབ་རྩོད་བཅས་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ང་ཚོ་འདས་པའི་གི་ལོའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་གྲོས་ཚོགས་དང་འབྲེལ་བའི་ཐོག་ནས་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ལས་དོན་གནང་བ་ཐོག་ལ་ཨ་ནི་རྒྱབ་སྐྱོར་དང་མཐུན་འགྱུར་གནང་མཁན་ཚང་མ་ལོ་ལ་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ལོ་གསར་པ་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ཆེ་ས་ནས་བོད་ཀྱི་རྩ་དོན་འཐབ་རྩོད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་རྒྱུན་འཛིན་བྱེད་ཡ་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་རེད། ཨ་ནི་ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་ཐོག་ནས་དེ་ཚོ་ཐོག་ལ་ཡང་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཐུབ་ཡ་གི་ཨ་ནི་ཚང་མས་འབད་བརྩོན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་སྤྱིར་བཏང་གི་ད་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཅིག་ཕྱག་ལས་ག་རེ་གནང་བ་ཡིན་ན་དང་པོ་དེ་ཀུན་སློང་བཟང་པོ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། དེ་ནང་བཞིན་གྱི་ང་ཚོ་བོད་བསྟན་སྲིད་ཀྱི་ཕྱག་ལས་ག་རེ་གནང་བ་ཡིན་ན་ཅིག་གཞན་ཕན་གྱི་བསམ་བློ་དང་ཀུན་སློང་དེ་བཟང་པོ་ཅིག་འཁུར་བའི་ཐོག་ནས་ཕྱག་ལས་ཅིག་གནང་བ་ཡིན་ན་དེའི་ཐོག་ནས་ད་ཅིག་བོད་སྤྱི་པའི་གི་རྩ་དོན་འཐབ་རྩོད་རེད། ཨ་ནི་བོད་མི་ཚང་མ་ཅིག་བསམ་བློ་གཅིག་ཏུ་ཡོང་ཐུབ་ཡ་དང་། ཨ་ནི་ཁོ་དེའི་ཐོག་ནས་ནུས་པ་དམིགས་བསལ་མ་འདྲ་བ་ཡོང་ཐུབ་ཡ་དེ་གསལ་པོ་ཞེ་པོ་ཡིན་དུས། ཨ་ནི་ཚང་མས་དེའི་ཐོག་ལ་ཡ་ཐུགས་སྣང་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ན་ཏོག་ཙམ་ཡ་ད་སྨིན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཡིན་ན་ཡང་ད་ང་ཚོ་བོད་མི་རེད། ཨ་ནི་བོད་དོན་རྒྱབ་སྐྱོར་གནང་མཁན་རེད། དེ་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གནང་མཁན་མང་པོ་ཅིག་ད་ཅིག་ཉི་མ་ཉི་མ་ནས་ཁོ་མི་བརྒྱ་ཕྲག་མང་པོ་མཇལ་ཁ་གནང་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་སེམས་ཤུགས་སྤར་ཡ་དང་དེ་འདྲའི་གི་ཐོག་ནས་བཀའ་སློབ་གནང་ཡ་མཇལ་ཁ་གནང་ཡ་དེ་འདྲ་གནང་བསྡད་དུས། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གང་ཡིན་པ་དེ་ཚོ་ང་ཚོ་ཅིག་དུས་རྒྱུན་དུ་ནས་སེམས་ནང་ལ་དྲན་ནས་ཨ་ནི་དངོས་སུ་ལག་ལེན་ལ་བསྟར་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་མཐོན་པོ་ཕེབས་ཡོང་དུས་མུ་མཐུད་ནས་ད་དགུང་ལོ་བརྒྱ་ཕྲག་ལ་བཞུགས་ཐུབ་ཡ་གི་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཅིག་སོ་སོ་ཅིག་སྲོག་ལུས་ཚེ་ཐར་གཏོང་ཡ་ཚེ་སྒྲུབ་གནང་ཡ། ཨ་ནི་ཆོས་ཕྱོགས་ནས་སྐུ་རིམ་ཞབས་བརྟན་འགྲོ་ཡ་དེ་ཚོ་དེ་གནད་འགག་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་འཇིག་རྟེན་གྱི་ཐོག་ནས་ཞུས་ན་འདྲ། གང་ལྟར་ཆབ་སྲིད་ཀྱི་ཐོག་ནས་བསམ་བློ་གཏོང་ན་འདྲ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་ང་ཚོ་ཅིག་བོད་མི་དེ་ཚོ་གི་སོ་སོའི་ངོས་ནས་གང་ཐུབ་ཐུབ་འདྲ་བོ་ཅིག་སེམས་ནང་བཞག་ནས་དེའི་ཐོག་ནས་ཅིག་ཕྱག་བསྟར་གནང་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་མེ་ཏོག་ཆུང་ཡང་མཆོད་འབུལ་མཛད་ཟེར་བ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ང་ཚོ་ཚུལ་བཞིན་ལེན་པའི་ཐོག་ནས་དེ་དགོངས་པའི་གི་དོན་ལ་འབྱོར་ཐུབ་ཡ་གི་སོ་སོའི་ངོས་ནས་ཕྱག་བསྟར་ཕྱག་ལས་དེ་འདྲ་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་། ཨ་ནི་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་དང་། ཨ་ནི་བསྐྱར་དུ་ལོ་གསར་པ་འདིའི་ནང་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་འདོད་དོན་འགྲུབ་ཅིང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།